ཡ་རྣམ་པ་ཚོ་ད་རིང་ངས་ཝེ་ཅིག་ཟེར་ཡིན་ད། ཊོ་མ་ཊོ་དེ་འདུག་བ། ཨ་ནི་བཙོང་གསུམ་སུ་བཙོང་དེ་མང་ལོ་ནི་ཞིམ་པོ་རེད་འདུག་བ། འོ་དེ་ཅིག་བཙོང་གསུམ་རེད་དེ་ཞིག་གཉིས་གསུམ་འདུག་བ། འོ་འདུག་ཟེར། ཨ་ནི་བའི་ཀོན་ཆུང་བ་དེ་རེད། ང་ཚོ་དུ་ལུ་མ་ཆུང་བ་ཅིག་བ། འོ་དེ་རེད་དུ་ལུ་མ་ཆུང་བ་དེ་ཅིག་ཨ་ནི་ཊིན་ཌ་ལ་ཡ་དེ། ཊིན་ཌ་ལ་ཡ་འོ་དེ་ཅིག་ཟེར་འདི་ཟ་རྒྱུ་ཞིམ་པོ་འདུག་ཨ་ནི་ངས་འདི་སི་ཝན་འདི་ཆེ་དེ་ཅིག་ཉན་པ་གི་རིན་ཅི་ལི་འདི་སྦོམ་པོ་དེ། གཞན་དག་དེ་མ་རེད་ད་སྦོམ་པོ་མོ་དེ་མ་རེད་འདི། འདི་འོ་མ་འབྲིང་འབྲིང་བྱས་པ་འོ་དེ་རེད། ད་འདི་གསུམ་སྣ་ཁ་ད་རེས་སབ་ཇི་བཟོས་སྣ་ཁ་བེང་གན་ཊིན་ཌ་ཨ་ནི་སིམ་ལ་མིར་ཆི་སིམ་ལ་མིར་ཆི་མ་རེད་ག་རེ་ཟེར་འདི་ད་མིར་ཆི་ད་རེད་སིམ་ལ་མིར་ཆི་རྒྱུ་ད་རེད་བ་འོ་དེ་བྱས། ཨ་ནི་ཊོ་མ་ཊོ་ཡིན་པ་རེད་བ། ཨ་ནི་འདི་བཙོང་ནི་ཡིན་པ་རེད་བ། འོ་དེ་ཨའི་ཊམ་གཅིག་གཉིས་གསུམ་བཞི་ལྔ་ཨའི་ཊམ་ལྔ་འདུག་བ། འོ་དེ་ཨའི་ཊམ་ལྔ་དེ་དེ་རིང་ངས་འདི་ག་རེ་ཡིན་ཟེར་ན་འདི་ལན་ཆི་བཟོས་ཡིན་ཞེས་རྣམ་པ་ཚོ་དེ། འོ་འདུག་ཟིན་ད། ཨ་ནི་ད་འདུག་ཟེར་རོ། ངེད་ཀྱིས། ད་འདི་ནང་བཟོས་ཡིན་ད། ཚལ་སླང་ནང་བཟོས་ཡིན་ད་རེད། དེ་པྲེ་ཤར་ཀུ་ཀར་བཟོས་ན་མི་གཅིག་ལ་མང་དྲགས་འདུག་བ། ཚལ་སླང་ནང་ལ་བཟོས་ཡིན། ལགས་སོ། ད་རེས་ཏེ་ཞུ་རོགས་གནང་། ད་ལྟ་འདི་ཟེར་འདི་ཚོ་པ། ད་འདི་ཕར་བཞག་རོགས་ཡང་། གཏུབ་དགོས་རེད་འདི་ཚོ་པ་ར། ཁོ་རང་ཁོ་རང་ས་ཆར་བཞག་ད་ལྟ་ངས་རྣམ་པ་ཚོ་འདུག་བཟོ་ཡ་དེ་ག་འདྲ་བཟོས་མེད་འདི་སྟོན་པ་རྒྱུ་ཆ་ག་རེ་ག་རེ་མེད། འོ་དེ་རྒྱུ་ཆ་ཅ་ལག་དེ་ག་རེ་བཟོས་ཡོད་མེད་ཟ། འོ་དེ་རྣམ་པ་ཚོ་སྟོན་བཞག་ཡིན། འོ་ཡ། ད་ང་གཏུབ་ཡ་འགོ་ཚུགས་དགོས་ད་ངས་འདུག་བྱས། ཚལ་ཏོག་ད། ཉི་མ་སྔར་ཉི་མ་གི་སྔར་ཉི་མ་ཚལ་ཏོག་ར་དེ། Best old old is gold ལུགས་དོ། འོ་དེ། ད་ཚ་བ་ཞུ་དོ་ལུང་པ་དེ་ལས། དེ་ག་ད་དེ་འདྲས་དེ་སྟོད་དེ་དེ་སྟོད་མ་ཤེས་ན། ང་རྒྱ་རང་ཐིགས་པ་རྒྱག་ད་ཐིགས་པ་རྒྱག་ན་ཞལ་ལག་བྲོ་བ་ཡོད་མ་རེད། ས་དེ་ཐིགས་པ་རྒྱག་ན། འོ་དེ་བྱེད། ཨ་འདི་བཙོང་འདི་མང་གཏུབ་དགོས། མང་གཏུབ་འདི་ཞིམ་པ་རེད་འདུག་ག་ཡིན། བཙོང་ཡང་གཟུགས་པོ་ཕན་ཡང་མ་གནོད་ཕན་མ་ར་འདི་ཅི། འོ་འདི་ཞིག་སེམས་པ་ཚོ། འོ་འདི་ཞེས་བཤད་ད། བཙོང་དེ་པགས་པ་དེ་ཤོད། ཡག་པོ་ཞིག་པགས་པ་ཞིག་ཨ་ནི་བཟོ་ར། ཁ་ལ་ཞིམ་པོ་ཡོང་ཞིག་མ་རེད། འདི་ཅི། འོ་འདི་ཅི། པགས་པ་ག་འདྲའི་ཞུ་མེད་ཚང་མ་དུ་སྟོན་གནང་བའི་རྣམ་པ་ཚོར་ཡང་། དང་པོ་ནས་ཆུ་ཚ་རྒྱུ་དེ་རེད་སྟོན་མ་རེད་ཆོས་མི་འདུག་དེ་གི་སི་ཊར་ཊིང་ནས་ཕྱིན་འགོ་ཚུགས་འདི་ག་འདྲའི་ག་འདྲའི་མེད་དེ་རྣམ་པ་ཚོ་མཁྱེན་ཅིག་འོ་དེ་ས་ནང་མི་གཅིག་ཁ་ལག་ཟས་ད་མི་གཅིག་ཟེར་ནས་མི་བཞི་ཟེར་ནས་ཟོས་ན་རྒྱུ་རྐྱེན་གཅིག་པོ་བླུགས་འདུག་སྤྱིར་བཏང་ག་རེ་ཡིན་ན་མིན་ན་མི་གཅིག་ཟེར་ན་འདྲ་མི་གཉིས་ཟེར་ན་འདྲ་མི་10་ཟེར་ན་འདྲ། ནང་མི་ཡོད་ཟོས་སྒྲོལ་མ་རུ་དང་ཚོང་པ་སྡུག་དགོས་ར། ཁ་ཤས་འདི་འདྲས་མི་གཅིག་ཁ་ལག་ཟས་ཉོ་བྱས་ནས་ཟ་ཁང་དུ་བ་ཟ་རུ་འདུག་ཟོས་ཉོ། མི་གཅིག་ལ་རྒྱུ་ཆ་འདི་འདྲས་འགྲོ་དུས་ཙམ་པ་ལ་ཟ་ཁང་ཟེར་ན་སྒོར་མོ་60་70་ལ་ག་ཚོད་ཟ་ས་ཡོད་རེད་ཟེར་ནས་བལྟ་བ་ནི། དེ་ཕྱི་ལོགས་ལུག་དང་སྤྱིར་བཏང་ང་ཚོ་ད་ཀ་ན་ཌ་གི་དེ་སའུ་ཐི་གི་ཁ་ལག་ཟ་རུ་འདུག་མིལ་སི་ལ་ཡི་དེ། འདི་རྟག་པར་ཟ་དེ་ན་དེ་མ་ས་ལ་ཤུགས་ཆེན་པོ་རེད་བ། སྤྱིར་བཏང་ག་རེ་ཡིན་ནའི་ནང་ཡོང་སྲིད་ར་བསམ་བློ་བཏང་ན། ནང་ལ་ཁ་ལག་བཟོས་ན་སོ་སོ་རང་འཕྲོད་བསྟེན་ག་རེ་མིན་སོ་སོ་ཧ་གོ་ར། ག་འདྲས་བྱེད་དགོས་མེད་ག་འདྲས་བྱེད་དགོས་མེད་དེ་ཚང་མ་སོ་སོ་ཧ་གོ་ར། འཕྲོད་བསྟེན་ལྟ་ན་སོ་སོ་བཟོ་དགོས་ར། འོ་དེ། གཙང་མ་ར་ག་ཡིན་དེ་ཡང་བཟོ་དགོས་ར། དེ་འདྲས་ཁོ་ཚོས་ག་འདྲས་བཟོ་ར་ང་ཚོ་མིག་གིས་མཐོང་དགོས་མ་ར། མི་མང་པོ་བཟོས་ཙམ་ཁོ་ཚོ་འགྲོ་དགོས་འགྲོ་དགོས་མེད་ཧ་གོ་མ་ར། བསམ་བློ་བཏང་ན། ཁ་ཆེ་ཛ་དྲག་གི་མ་འགྲུལ་ནི་པ་ནམ་ས་ཆུ་ཆང་དེ་འདྲ་རེད་སེམས་ཅན་དེ་འདྲ་མ་ར་འདུག་བྱས་མགྱོགས་པོ་མགྱོགས་པོ་བཟོས་བྱས་དེ་འདྲ་རོ་དངུལ་ལྟར་འོ་དེ་འདྲ་དུས་སུ་དེ་བྱས་ར་ནམ་འོ་འདི་བྱས་རྣམ་པ་ཚོ། འོ་ད་རེ་རེ་རེ། ཊོ་མ་ཊོ་དེ་སུ་མང་སྟོབས་ར། ཞིམ་པོ་ཁ་ལག་ཁ་རེ་ནས་དེ་སུ་ཕ་རའི་འདྲ་བོ་བཟོས་ར། ཞེ་དྲག་ཁོ་བ་ཞེ་དྲག་མེད་པ་བྱས། ཨ་ནི་ད་ལས་ཡིན་པ་ཞིམ་པོ་ད། ད་ཁོ་བ་དེ་དེ་བཟོས་ན་ག་རེ་ཞིམ་པོ་འདུག་ཟེར་ན་འབྲས་མཉམ་དུ་ཞིམ་པོ་འདུག་ཁོ་བ་ཡག་པོ་དེ་བཟོས་ན། ངས་གླང་ཤ་ཞིག་མངགས་ཡིན་པས་སླེབས་མ་སོང་། ད་རེས་བེ་ཇི་དེ་བཟོས། གཞན་ཟ་རྒྱུ་མ་རེད་དེ། དམིགས་བསལ་གྱི་ང་རང་མི་གཅིག་ཡིན་ན་ཡང་། དེ་ཤ་དེ་བཟོ་བ་སོང་ཟེར། གླང་ཤ་མ་ལེམ་ཟ། ར་ཤ་ནི་དོ་གོང་ཆེན་པོ་བྱས། ར་ཤ་སྒོར་མོ་600་དེ་འདྲ། ཡ་ཡུ་གོང་ཆེན་པོ། འདི་ར་ཤ་ཡག་པོ་མི་འདུག་ང་རང་ཚོ་རྡ་རམ་ས་ལ་ནས་ཤིག་དཔེ་དེ་ཤ་ག་ས་པར་ཆུ་ཁྱེར་ར་ཤིག་དེ་ཡིན་འདི། ཝེ་ཇི་གྲངས་སུ་ན་ཟེར། ཝའི་ད་ཊོ་མ་ཊོ་ཚར་སོང་། ད་བཙོང་དེ་འདུག་ད་ཀ་རི་འདྲ་པོ་བཟོ་དུས་ཙམ་པ་ལ་ཡང་ཏོག་ཙམ་བཙོང་དུ་མང་ཡོད་ན་ཞིམ་པོ་དང་། བཙོང་དང་ཊོ་མ་ཊོ་ཏོག་ཙམ་མང་ཡོད། འདི་འདྲ་རང་ཞིམ་པོ་འདུག་གཞན་དུ་འདི་འདྲ་བཤད། ཡིན་ནའི་སྤྱིར་བཏང་གི་འདི་ས་ཆ་དེ་ལ་ཡ་ཆུ་དེ་ག་བྱིན་ཡོད་ས་རེད་ཅེ། བྲོ་བ་དེ་འདྲ་ཧ་ལས་པ་མི་འདུག་ད། སྤྱིར་བཏང་ཡང་ང་ཚོ་རྡ་རམ་ས་ཡོད་པ་ན་ཞེ་དེ་འདྲའི་བཅུད་དེ་འདྲ་བྱས་མི་འདུག་ཆུ་དེ་དཔེ་སྡུག་ཅག་འདུག་ཆུ་ཡག་པོ་མི་འདུག་ས་བོ་ནི། གཞན་འོ་ཚོད། ལམ་ཁ་འདི་འདྲ་ད་ཡག་པོ་འདུག་རེད་ནས་རྒན་གོག་དེ་སི་ད་རེད། ཚ་བ་འདི་འདྲ་ཚ་བ་གི་རེད། པད་མ་ན་ཚ། དབུགས་མ་ན་ཚ་འདི་ཚོ་ན་ཡ་ཡོད་མ་རེད་ཨ། ཁོ་ཚོ་ཡག་པོ་ཞུ་བསྡད་ཡོད་རེད། སྤྱིར་བཏང་ཁ་ལག་ཐོག་ལ་ད་དེ། མཚམས་མཚམས་ཁོ་ཚོའི་ཁ་ལག་དེ་ལ་ས་ཞིག་ཡོད་རེད། ཟེར་དུས་ག་འདྲ་ཟེར་དགོས་རེད་རྒྱ་གར་དེ་ཚོ། ད་ལྟ་ང་ཚོ་བྲའུན་བྷི་རེཌ་ལབ་ཡོད་དོ། བྲའུན་བྷི་རེཌ་ཡིན་ནའི་དཔེ་ཡག་པོ་དེ་ཚོ་ནའུ་དེ་ལ་ཡ་ཡོད་ཞོག་གོ་ཡོད། དེ་བྲའུན་བྷི་རེཌ་ཤུགས་ཆེ་དོ་ས་དུ་གོང་དུ་ཟ་མ་ཉན་དེ་ཞེས་དེ་འདྲ་ཞིག་ཨ་མ་ཅིག་ངས་ཉོས། གཅིག་ཟ་ཡིན་དུ་ས་ཞིག་གཡུག་བྱས་སོང་། མཚམས་མཚམས་དེ་ཕང་ཁོ་ཚོ་གི་ཚོགས་དེ་འདྲ་བྲའུན་བྷི་རེཌ་བཏང་དོ། ཨ་ནི་དོགས་པ་ཡོད་ཡོད་པ་རེད་བ། ཏེ་སི་ཊི་བྱས་ཏེ་ཏག་ཏག་རེད་ཤག་རྗེས་ལ་ངས་ཞུས་ཡོད་ཁོ་རང་ཚོ་ཚོགས་ཀྱི་ངས་ད་འདི་འདྲ་རེད་འདི་འདྲ་རེད་འདུག་འདི་ན་ལོ་ཝ་ཊི་སེབ་འདི་འདྲ་བཤད། དེ་འདྲ་མ་ཉན་མ་ཡག་པོ་བྱས་མི་འདུག་ལེ། རྩ་བ་ནས་ཁྱོན་ཚོགས་ལེ། དེ་འདྲ་བྲའུན་བྷི་རེཌ་ཉོས་པ་ན་བོར་ས་རེད་ཤག་ལེ། ང་ཚོ་ཡི་གེ་ནོར་དེ་ན་བྲའུན་བྷི་རེཌ་ཉོ་ས་ཁྱོན་ཡོད་མ་རེད། འདི་ས་ཆ་དེ་ལ་གང་ཞིག་བྲའུན་བྷི་རེཌ་ལ་ཡ་ཀུན་སྤྱོད་ག་འདྲ་བཟོ་གི་ན་ག་འདྲ་ས་རེད། སག་སག་སག་ལེ་ཀུན་སྤྱོད་སུམ་བེད་ཁོ་རང་མགོ་ན་ཡ་རང་རེད་ཤག་འོ་ནི་སུམ། དེ་ག་ཟེར་གྱི་ཆེ། གོ་ན། ཨ་ཡེ། ད་ཊོ་མ་ཊོ་ད་བཙོང་དེ་བུ་ར་ཚར་སོང་། ཊོ་མ་ཊོ་བཙོང་ཚར་སོང་། ཁོ་རང་ཉིད་ལུས་ས་འདི་ག་བཞག་པ་ཡ། ད་ལོ་རེ་རེ་ཡང་། གཅིག་ལ་ཊོ་མ་ཊོ་བླུགས། གཅིག་ལ་བཙོང་བླུགས། བཞག་དེ་བཟོས་དུས་ཙམ་པ་ལ་ཕ་ནས་སུ་སུ་ལེན་བྱེད་ཆོག་པ། ད་ལྟ་འདི་དུས་སྟག་མོ་ཚང་གིན་བླུགས་དུས་ཚོད་ཁ་སང་ཡང་འདི་ལ་ད་ས་ཆུ་སྟུག་པོ་ར་ས་ཆ་མེད་རོ། དེ་ཆུ་དུས་ཙམ་ས་ཆུ་མེད་དུས་ཙམ་པ་ལ། འོ་འདུག་སེ་བྱས། ད་ཊོ་མ་ཊོ་དེ་བླུགས། ཁ་ལག་སུ་སུ་ཟ་ན་སུ་སུ་རང་ཞིམ་གྱི་རེད་བ། ག་རེ་ན། གཙང་མ་ཅན་སུ་སུ་གཙང་མ་སུ་རེད་བ་ཡ། དེ་རེད་བ་མིན་མིན་ད་ཡ་ག་རེ་ན། འོ་འདུག་སེ། ད་དེ་དུ་ལུ་མ་དེ་རེད་ད། དུ་ལུ་མ་བའི་གན། བའི་གན། སི་ཊེབ་གཉིས་པ་ཚར་སོང་ཨ། སི་ཊེབ་དང་པོ། ཊོ་མ་ཊོ་བྱས། སི་ཊེབ་གཉིས་པ་བཙོང་བྱས། སི་ཊེབ་གསུམ་པ། ད་འདི་རེད་བའི་གན། ནང་བ་དེ། ད་བའི་གན་འདི། བཤད་འོག་ཏུ་ད། ཁོ་གི་པ་རྐང་པ་རེད་དེ། དེ་བ་རྐང་པ་དེ་ཚོ་དེ་སྟེ་དེ་བ། ད་དེ་ཟོས་ན་མ་བྱུང་ད་ཉི་མ་གསུམ་བཞི་བཞག་ན་ཡང་འཕྲོ་བརླག་འགྲོ་ཡ་རེད། ཕི་རིཇ་ལ་མང་པོ་བཞག་ཡོད་ན་ཕི་རིཇ་ལ་བཅུད་དེ་པུ་ར་འཐེན་འདུག་དོ། ཨ་ནི་ཟོས་པས་ན་ཅིག་བྲོ་བ་མེད་མཁན་རོགས་ཤིག་འདུག་ཕི་རིཇ་ནང་ལ་ཞེ་དྲག་བཞག་ཡ་མི་འདུག་ད། དངོས་གནས་སྤྱིར་བཏང་གི་ཟ་འབྲུའི་བྲོ་བ་དང་ཤ་གི་བྲོ་བ་ཡོད་ག་རེ་ཡིན་ནའི་ཅིག་ཡོད་རོགས་རང་གི་ནེ་ཅུ་རལ་བྲོ་བ་ཡོད་རོགས་བཅུད་ཤིག་འདི་པུ་ར་ཕི་རིཇ་དེ་འཐེན་འདུག་གི་སར་ཕལ་ཆེར། ཨེ་འདི་འདྲ་བོ་ཞིག་འདུག་འདི་ཡིན་དུས་ཙམ་པ་ལ། ཕི་རིཇ་ལ་ཞེ་དྲག་བཞག་མེད་ཤ་རེ་བྱས་ནས་མང་པོ་མ་ཉོས་བྱས། ཀི་ལོ་1་ཟེར་བ་ཡོད་ན་སུ་མི་གཅིག་ན་ཀི་ལོ་ཕྱེད་ཀ་ཟེར་བ་ཉོས། གང་ལྟར་འདི། ཉི་མ་ལྔ་ཉི་མ་བཞི་ཙམ་འགྲོ་ཡ་ཟེར་བ་འོག་ཏུ་མ་གཏོགས། དཔེ་ཧབ་ཏ་ཧབ་ཏ་བཞག་བཞག་ན་དཔེ་མི་འདུག་འཕྲོ་བརླག་འགྲོ་གི་འདུག་ཨ་ནི་སྤྱིར་བཏང་བཅུད་མེད་མཁན་རོགས་བྱས་བཅུད་མེད་ན་ཆོ་ཡོང་མ་རེད་བ། བཅུད་པར་མི་གྲང་གློག་གི་འཐེན་འགྲོ་གི་ཟེར་ཕལ་ཆེར། འོ་དེ་འདྲ་འདྲ་བོ་ཅིག་བྱས། ངས་ད་ལྟ་བར་དུ་བཟོས་ནས་བརྟག་དཔྱད་ཞིག་བཏང་ཡིན་པ། ཏན་ཏན་གྲང་གློག་འཐེན་འགྲོ་གི་འདུག་རྣམ་པ་ཚོ་འདི་གྲང་གློག་ལ་ཞེ་དྲག་བཞག་ཡ་མི་འདུག་ད། ནང་དྲན་ན་འཕྲོ་བརླག་འགྲོ་གི་ཤག་ སོ་སོའི་པེ་ཤ་སྤྲད་ནས་ཉོས། བཅུས་བཞག་ནས་འཕྲོ་བརླག་འགྲོ་ཆོག་མ་རེད། འོ་འདི། ད་བའི་ཀོན་དེ་ཡང་ཆུང་ཆུང་རྒྱག་དགོས་ད། ཆུང་ཆུང་གཏུབ་ཡ་རོ། སབ་ཇི་འདྲ་བོ་བཟོས་ར་དེ། ཝེཇ་ཀ་རི་འདྲ་བོ་བཟོས་ར་དཔེ་ཞིམ་པོ། དངོས་གནས་དྲང་པོ་ཞུས་ན་རྣམ་པ་ཚོ། དེ་ཡིན་དུས་ཡང་རྣམ་པ་ཚོ་ཁ་ཆེ་བཟོས་མ་མྱོང་དེ་འདྲ་ཡིན་ན་ཡག་པོ་ཞེ་དྲག་འདུག་ཞུ་ཡ་ཡིན། ཝེཇ་ཀ་རི་བའི་ཀོན་དང་ཊིན་ཌ་དང་དེ་ནི་སི་པན་དེ་དེ་མཐུན་པོ་རེད་འདུག་ནང་ལོགས་ལ། འོ་དེ་འདྲ་འདྲ་པོ་ཅིག་བཤད་ཞུ་ཡ་ཡིན། ཡ་ད་བའི་ཀོན་ཚར་སོང་ཨ། ད་ནི་འདི་ཊིན་ཌ་འདིར་ད། དེ་ཊིན་ཌ་སང་ཆུང་ཆུང་ཞིག་ད། འོ་འདི། དེ་ཡང་ཞིམ་པོ་ཞིག་ད་དེ། འོ་འདི། རྣམ་པ་ཚོ་མཁྱེན་པ་རེད། གལ་ཆེན་པོ་རེད། དེ་ཡང་། དེ་ཁ་ཤས་མའོ་ཆ་རུ་ལ་ཞ་ཡ་མང་དྲགས་ན། དེ་འདྲ་འདྲ་པོ་ཞིག་ད་བཟོས་འོ་མ་གཏོགས་མ་བཟོས་ན་འཕྲོ་བརླག་འགྲོ་ཡ་རེད་ད། འོ་འདུག་སེ་རྣམ་པ་ཚོ། དེ་ཕྱེད་ཀ་ཕྱེད་ཀ་བཏང་ཞིང་འགྲིག་གོ། ཁོ་ཞེ་དྲག་བྱས་གཏུབ་འདི་བྱས་ཡོང་མ་རེད། ཁོ་ཆུང་ཆུང་རེད་བ། ཁ་ཅིག་དུམ་བུ་གསུམ་བཞི་དེ་བཟོས་ན་འཕྲོ་བརླག་འགྲོ་གི་རེད་བ་ཡང་། འོ་འདུག་སེ་བྱས། དེ་འདི་བྱས་བཟོས། ལགས་སོ་རྣམ་པ་ཚོ། ད་ནི་འདི་གམ་ཞིག་ཡིན་རེད་བ། འདི་ངས་བཟོས་སོང་། འདི་རྗེས་ལ་ང་འདི་བཟོས་ཡིན། འདི་མཉམ་དུ་འདི་བྱས་ཡིན། འོ་ཡ། ད་དངོས་དོན་ཙམ་པ་ཅིག་བཟོས་བ་ར། དེ་མོ་ཆུ་མ་རེད། ཁ་ལག་བཟོ་དུས་ཙམ་པ་ཅིག་བཟོས་བ་ར། ད་འདི་གཏུབ་ཡ་དེ་གམ་ཚར་སོང་ཨ། ད་བཟོ་ཡ་ག་ལ་ཡིན། ད་འདི་རྗེས་ནེག་སི་ཊི། ད་འདི་ཕར་སི་ཊི་ཡིན་ད། རྣམ་པ་ཚོ་ག་དུས་ནས་འདི་ཡ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་རང་ཚོ་གྲོགས་པོ་ཚང་མ། གྲོགས་པོ་གྲོགས་མོ་ཚང་མ་ག་བ་ཡུ་ཊུབ་འདི་ག་བ་སླེབས་ཡིན་ན་ཚང་མས་འདི་ག་ཐུགས་ལ་བཞག་ནས་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཚང་མ་ཚོ་ལ་སྤྲོ་པོ་བྱུང་བ་རེད་བསམ་དྲན་གྱི་འདུག་འདི་སྦེལ་ཀོབ་པའི་སྦེལ་ཀོབ་རེད། གཞིས་གྲོང་རྙིང་པ་དང་པོ་ཀེམ་དང་པོ་རེད། དེ་སྦེལ་ཀོབ་པའི་ཀར་ནཱ་ཊ་ཀ་སི་ཊེཊ་མེ་སུར། འོ་འདུག་སེ་ཞུ་ཡ་ཡིན། འདི་རྣམ་པ་ཚོ་ལ།